བརྩེ་བའི་སློབ་མ་རྣམ་པ་ལྷན་རྒྱས་དང་ལྷན་དུ་མཉམ་དུ་ཨ་ནི་སེམས་གཏིང་གི་སྐད་ཆ་ཞུ་བ། ད་ངས་དེ་གཙོ་བོ་གཅིག་ང་ཚོ་ནམ་རྒྱུན་ན་གཞོན་གྱི་འཚོ་བའི་ནང་ལོགས་ལ་གལ་ཆེ་གི་གནད་དོན་ག་རེ་ཡོད་མེད། འདི་ནས་སློབ་སྦྱོང་ཁྲོད་ལ་དོ་སྣང་བཞག་དགོས་ཡ་ག་རེ་ཡོད་མེད། ཨ་ནི་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱི་མ་འོངས་པའི་ཕུགས་བསམ་དང་འབྲེལ་བའི་ཡང་ཅིག་བསམ་ཚུལ་ཁ་ཤས་ཤིག་མར་ཞུ་ཡ་ཡིན། བྱས་ཙང་དེ་འདྲས་ཀྱི་གོ་སྐབས་རག་པ་དེ་ང་རའི་ངོས་ནས་བྱས་ན་ཨ་ནི་དགའ་ཚོར་ཆེན་པོ། རིན་ཐང་ཆེན་པོ་འོ་དེ་འདྲས་ཅིག་ཡིན། རྒྱུན་གཏན་ནས་ང་རང་གི་ན་གཞོན་དང་ཕར་ཚུར་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་བ་དང་། ལྷག་པར་དུ་ང་ཚོས་དོན་སྙིང་ལྡན་པའི་སྐད་ཆ་བཤད་ཡ་རེད་པ། སློབ་སྦྱོང་བྱེད་ཡ། ཨ་ནི་ཕུགས་བསམ་རྩད་འཚོལ་བྱེད་ཡ། ནུས་པ་བསགས་ཡ། དཔེ་དེབ་ཀློག་ཡ། བསམ་བློ་བཏང་ཡ། དུས་ཚོད་དམ་འཛིན་བྱེད་ཡ། མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་ཡ་གི་གྲ་སྒྲིག་བྱེད་ཡ། དེ་དང་དེ་འབྲེལ་བའི་སྐད་ཆ་བཤད་ཐུབ་སོང་ན་དེ་བས་ཀྱང་སེམས་སྤྲོ་སྣང་དང་སྐྱིད་པོ་ཞེ་པོ་ཞིག་འདུག་དམིགས་བསལ་དེ་རིང་རྣམ་པ་ལྷན་རྒྱས་ཀྱིས་ང་གོ་སྐབས་དེ་འདྲ་གནང་བ་དེ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ངས་དང་ཐོག་ད་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་དྲན་སྐུལ་ཞུ་ཡ་དེ། རྒན་ལགས་དེ་རིང་འདི་ནས་དུས་ཚོད་རིང་པོ་ཞེ་དྲག་བེད་སྤྱོད་གཏང་གི་མེད། དུས་ཚོད་རིང་པོ་ངས་ཞུ་གི་མེད། འོན་ཀྱང་དུས་ཚོད་ཆུ་ཚོད་1་ཙམ་ཅིག་གི་རིང་ལ་ངས་འདི་ནས་མར་ཞུ་དགོས་ཡ་གི་སྐད་ཆ་ཁ་ཤས་ཅིག་ཡོད། འདི་ཞུ་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཡག་པོ་ཅིག་གསན་ཡ་གི་རེ་བ་ཞུ་རྒྱུ་ཡིན། གང་ཡིན་ལབ་སོང་ན་རྒན་ལགས་དེ་རིང་འདིར་བཤད་ཡ་གི་སྐད་ཆ་འདི་གས་གཅིག་འདི་ང་རང་གིས་ད་ལྟ་བར་དུ་བསགས་བཞག་པའི་གི་ཉམས་མྱོང་ཡིན། གཉིས་པ་དེ་ག་རེ་ལབ་དུས་ཙམ་པ་ངས་ད་ལྟ་བར་དུ་དཔེ་དེབ་ལྟ་ཀློག་བྱས་པའི་ནང་ལོགས་ནས་མཐོང་བསྡད་མཁན་གྱི་འཛམ་གླིང་གི་ཁ་ཕྱོགས་དང་འབྲེལ་བ། མི་སྣ་གྲགས་ཅན་མང་པོའི་མི་ཚེའི་ལོ་རྒྱུས་དང་འབྲེལ་བ། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ། ལྷག་པར་དུ་དེ་སློབ་མ་རྣམ་པ་ལྷན་རྒྱས་ད་ལྟ་དུས་ཚོད་དེ་ག་རེ་ལབ་དུས་ཙམ་པ། ན་གཞོན་གྱི་དུས་ཚོད། དུས་ཚོད་འདི་ལས་རྩ་ཆེ་ཅིག་ད་ང་རང་ཚོ་ལ་འཚོལ་ཡ་མེད་མཁན་ཅིག་རེད། བྱས་ཙང་དེ་ཡིན་དུས་དེའི་གི་ནང་ལོགས་ལ་ང་ཚོས་ཤུགས་ལས་ཅིག་བརྒྱབ་ཐུབ་པ་ཡིན་ན། ནུས་པ་སྨིན་སྟངས་གཞན་དག་དང་རྩ་བ་ཉིད་ནས་འདྲ་གི་མ་རེད། བྱས་ཙང་དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་དུས་ཚོད་དེའི་གི་ནང་ལོགས་ལ་ཡག་པོ་བྱས་བྱས་གསན་ཐུབ་པ་བྱས་བྱས། མདོར་བསྡུས་ན་དེ་རིང་ནས་བྱས་བྱས་ང་ཚོས་འགྱུར་ལྡོག་ལས་བཏང་ཐུབ་ཡག་གི་རེ་བ་རྒྱབ་རོགས་བྱེད་ཟེར་རྒན་ལགས་ཐོག་མའི་རེ་བ་དེ་འདྲས་ཅིག་ཡིན། ཨ་ནི་ད་དུང་གཞུག་གུ་དེ་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་མར་དྲི་བ་བསྐུར་ཡག་ཡོད། ཨ་ནི་ཁྱེད་ཚོས་དྲི་བ་ཡོད་པ་ཡིན་ན། ཡར་བསྐུར་ཡག་ལ་གྲ་སྒྲིག་གནང་རོགས་བྱེད་ར། ཨ་ནི་རྒན་ལགས་མར་དྲི་བ་བསྐུར་བ་དེ་ཚོ་ལ་ལན་རྒྱབ་རོགས་བྱེད། ཨ་ནི་ད་དུང་ང་ཚོ་ཕར་ཚུར་བསམ་བློ་བརྗེ་རེས་བྱུང་བ་ཡིན་ན། ཨ་ནི་དེ་རིང་གི་ང་ཚོའི་གཏམ་བཤད་དེ་སྐྱིད་པོ་ཅིག་ཡོང་གི་རེད་ལ་འཁྲུག་པོ་ཅིག་ཡོང་གི་རེད། འོ་དེ་འདྲས་ཅིག་ཡིན། ཐོག་མར་རྒན་ལགས་ཞུ་ཡ་འདི་བྱས། ཐུགས་རྗེ་ཆེ། ད་རྒན་ལགས་ཐོག་མར་དེ་འདི་ཅིག་བཞག་བཞག་ཡོད། ཆུ་ཚོད་ཅིག་བྱས་ཙང་ངས་དེ་རིང་དེ་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན་འདི་ཡིན། ང་རང་ཚོ་ནམ་རྒྱུན་དེ་འདྲས་ཅིག་གསུང་གི་ཡོད་རེད། རིག་པ་ཟེར་ཡ་དེ་ན་གཞོན་གྱི་དུས་སུ་བསླབ་དགོས་ཀྱི་རེད། གཅིག་ད་ག་ནང་བཞིན་བ་ཕྱུགས་ཟེར་ཡ་དེ་དགུན་ཁའི་དུས་སུ་གསོ་དགོས་ཀྱི་རེད་ཟེར་ཡ་གཅིག་ཅེས་ཕལ་ཆེར་ང་རང་ཚོ་ལེགས་བཤད་དེ་ངག་རྒྱུན་ཟིན་ཡོད་རེད། རིག་པ་གཞོན་ནུའི་དུས་སུ་སློབ་ཟེར་ཡ་བྱོས་པ། འོ་ད་ངས་འདི་ཞུ་གི་ཡིན། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་ལྟའི་དུས་ཚོད་དེ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ན་གཞོན་གྱི་དུས་ཚོད་བྱེད་དགོས་རེད། ང་རང་ཚོ་མི་ཚེ་གཅིག་གི་དུས་ཚོད་ཀྱི་ནང་ལོགས་ནས་ན་གཞོན་གྱི་དུས་ཚོད་ཟེར་ཡ་དེ། སློབ་སྦྱོང་སྦྱང་ཡག་གི་ད་འགག་རྩ་ཆེ་ཤོས་ཀྱི་དུས་ཚོད་དེ་སླེབས་བསྡད་ཡོད་རེད། དུས་ཚོད་འདི་ལ་ཆ་མཚོན་པ་ཡིན་ན་ལྷན་རྒྱས་ང་རང་ཚོ་སློབ་གྲྭ་འདི་འགྲིམ་པའི་དུས་ཚོད་ལ་ཆ་བཞག་ནའི་ལས་ལོ་3་ཙམ་ཅིག་གི་དུས་ཚོད་མ་གཏོགས་ཡོད་མ་རེད། འོན་ཀྱང་ང་རང་ཚོ་དུས་ཚོད་འདིའི་གི་ནང་ལོགས་ལ་བསམ་བློ་ཡག་པོ་བཏང་། དམ་འཛིན་བྱེད་ཡག་གི་གྲ་སྒྲིག་མང་པོ་མ་བྱས་པ་ཡིན་ན་ལོ་3་གྱི་དུས་ཚོད་ཡོལ་ཚར་སོང་ན་ཡང་ང་ཚོ་ག་རེ་བྱེད་ཀྱི་རེད་ལབ་དུས་འགྱོད་པ་སྐྱེ་ཡག་དང་ལག་པ་སྟོང་པ་ཆགས་ཡག་དེ་འདྲས་ཀྱི་ཉེན་ཁ་ཅིག་ཡོད་རེད། བྱས་ཙང་རྒན་ལགས་ཀྱིས་དེ་རིང་དེ། ད་དེ་ངས་འདུག་སེ་ལངས་བྱས་ཞུས་ན་ཡག་མི་འགྲོ་བསམ་གི། ནམ་རྒྱུན་བསྡད་བྱས་མར་གཏམ་བཤད་བྱས་པ་ཡིན་ན་དེ་ཡག་པོ་ཞེ་དྲག་ཡོང་མི་འདུག་ཞུ། འོ་ད་ངས་འདུག་སེ་ལངས་བྱས་ཞུས་བཞག་ཡིན་རེད་པ། འདི་ནས་ད་དུང་འདི་ནས་ཕར་རྒྱུག་གི་རྒྱུག་གི་བྱས་ན། འོ་འདུག་སེ་བྱས་ཞུས་བཞག་ཡིན། བྱས་ཙང་རྒན་ལགས་དེ་རིང་འདི་ ཨང་དང་པོ་དེ་ངས་པར་རིས་འདིའི་སྟེང་ལ་དེ་ཞིག་བཞག་ཡོད། ཆུ་ཚོད་ཅིག་བྱས་ཙང་ངས་འདི་ག་ཡིན་ལབ་སོང་ན། ང་ཚོས་དུས་དང་རྣམ་པ་ཐམས་ཅད་དུ་ང་ཚོའི་མི་ཚེ་ལ་ད་སྐད་ཆ་ཆེན་པོ་བཤད་ནའི་རེད། རྫིག་པོ་བཤད་ནའི་རེད། ག་རེ་དང་འབྲེལ་སོང་ནས་གང་ལྟར་དུས་ཚོད་དམ་འཛིན་ཟེར་ཡ་དེ་དང་ལྷག་པར་དུ་ན་གཞོན་གྱི་དུས་ཚོད་དམ་འཛིན་ཟེར་ཡ་དེ་ང་ཚོའི་བསམ་བློའི་ནང་ལ་འཇགས་མ་ཐུབ་པ་ཡིན་ན། ད་ང་ཚོ་ལ་རེ་བ་མེད་ཡ་ཆགས་ཡ་གི་ཉེན་ཁ་ལྗིད་པོ་རེད། བྱས་ཙང་དེ་ཡིན་དུས་ངས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ཨང་དང་པོ་དེ་རྒན་ལགས་ཀྱིས་ག་རེ་ཞུ་འདོད་བྱུང་ལབ་སོང་ན། ང་རང་ཚོ་ལེགས་བཤད་དེའི་ནང་ལ་ཡོད་པ་ནང་བཞིན་བྱས་བྱས། རིག་པ་གཞོན་ནུའི་དུས་སུ་སློབ་ཟེར་སྦྱོར་བ། བ་ནི་དགུན་གྱི་དུས་སུ་སོ། ཞིང་ནི་འབྲས་ལྡན་དུས་སུ་རྨོ། དེ་གསུམ་འབྲས་བུ་སྨིན་པའི་རྒྱུ་ཟེར་བྱས་ང་རང་ཚོ་ལེགས་བཤད་བྱས་ཡོད་རེད། དེའི་གི་ནང་ལོགས་ནས་རིག་པ་གཞོན་ནུའི་དུས་སུ་སློབ་ཟེར་ཡ་དེ་ལ་ཧང་སང་ཡ་གི་དེ་ཡོད་རེད། གོ་རྒྱུ་ཆེན་པོ་ཅིག་བྱས་ཙང་རྒན་ལགས་ཀྱིས་དེ་ཨང་དང་པོ་དེ་ཆུ་ཚོད་བཞག་དགོས་པའི་རྒྱུ་མཚན་དེ་དེ་ཡིན། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ལོ་3་གྱི་དུས་ཚོད་ཡིན་ནའི་རེད། ཡང་མིན་ན་ལོ་1་ཕྱིན་ཚར་བ་བྱས་བྱས་ལོ་2་ཀྱི་དུས་ཚོད་ཡིན་ནའི་རེད། ཡང་མིན་ན་ལོ་2་ཕྱིན་ཚར་བའི་ལོ་1་གི་དུས་ཚོད་ཡིན་ནའི་རེད། དུས་ཚོད་དེའི་ནང་ལ་ཡིན་གཅིག་མིན་གཅིག་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཨང་དང་པོ་ག་རེ་བྱེད་དགོས་འདུག་ལབ་སོང་ན། ངའི་དུས་ཚོད་དེ་ན་གཞོན་གྱི་དུས་ཚོད་དེ་དུས་ཚོད་ཐུང་ཐུང་ཅིག་ལས་མེད། དེའི་གི་ནང་ལོགས་ལ་ངས་འབྲས་བུ་ཡོད་པ་ཅིག་དང་ནུས་པ་ལྡན་པའི་སློབ་སྦྱོང་ཅིག་མ་བྱས་པ་ཡིན་ན། ང་ལ་དགོས་ཡ་དེ་གི་རག་གི་མ་རེད་བསམ་པའི་བསམ་བློ་དེ་ངེས་པར་དུ་སེམས་ལ་ཡོད་པ་མགྱོགས་ཅིག་དགོས་རེད། བྱས་ཙང་ང་རང་ཚོས་འཛམ་བུ་གླིང་གི་རླབས་ཆེན་གྱི་མི་སྣ་ག་འདྲས་ཅིག་ཡིན་ནའི་རེད། ད་མདོར་བསྡུས་ན་གྲུབ་འབྲས་ཅན་གྱི་མི་སྣ་སུ་ཡིན་ནའི། ལེགས་གྲུབ་ཅན་གྱི་མི་སྣ་སུ་ཡིན་ནའི་ཨང་དང་པོ་དེ་ག་རེ་བྱས་པ་རེད་ལབ་དུས་ཙམ་པ། ཁོ་ཚོའི་ན་གཞོན་གྱི་དུས་ཚོད་འདི་གའི་ཚང་མ་ལོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་པ་ནང་བཞིན། མཁས་པ་སློབ་པའི་དུས་ན་འདུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། ད་ལེགས་བཤད་འདི་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་སྣང་དག་ཡོད་མ་རེད། ང་རྒྱུ་ཟིན་ཚར་བ་རེད། ཡིན་པ་ཡིན་ནའི་ང་ཚོས་ཉི་མ་རེ་རེ་བཞིན་དྲན་དགོས་ཡ་དེ་ག་རེ་ལབ་ན། ལེགས་བཤད་འདིའི་གི་ནང་དོན་འདི་གས་ང་ཚོས་ཉི་མ་རེ་རེ་གི་དུས་ཚོད་ནང་ལ་བེད་སྤྱོད་བཏང་ཐུབ་ཐུབ་པའི་འདི་གཟིགས་དགོས་པ་རེད། ང་ཚོས་ནམ་རྒྱུན་སློབ་སྦྱོང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། བསམ་གཞིག་གི་གནད་དོན་ཡིན་ནའི་རེད། ག་རེ་ཡིན་ནའི་དཀའ་ལས་ཁག་པོ་ཅིག་འཕྲད་སོང་ན་གཡོལ་འགྲོ་གི་འདུག་ཡང་མིན་ན་ང་ཚོས་ཨུ་ཚུགས་རྒྱབ་ཅིག་འཛིང་ཐུབ་ཀྱི་འདུག་འདི་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་ཡ་དོན་དག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་སློབ་པའི་དུས་ན་འདུག་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ལབ་དུས། ཁྱེད་རང་གལ་སྲིད་སློབ་སྦྱོང་གི་འབྲས་བུ་ཡག་པོ་ཅིག་དགོས་ཀྱི་ཡོད་ན། སློབ་སྦྱོང་བྱས་པའི་བརྒྱུད་རིམ་ཉི་མ་རེ་རེ་གི་དུས་ཚོད་ཀྱི་ནང་ལོགས་ལ་ཁྱེད་རང་མི་གཞན་དག་ནང་བཞིན་འཁྱམ་ཡག་རག་གི་མ་རེད། ཅོ་ཡོད་པ་ཡོད་བྱས་བྱས་བསྡད་ཡག་རག་གི་མ་རེད། ག་རེ་བྱེད་ཀྱི་ཡོད་མེད་ཧ་གོ་ཡག་མེད་པ་བྱས་བྱས་བསྡད་ཆོག་གི་མ་རེད། འོ་ན་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། རིག་པ་བསྒྲིམས་བྱས་ཁྱེད་རང་ག་པར་ཁག་འདུག་རེད་པ། དཔེར་ན་ང་རང་ཚོ་སློབ་སྦྱོང་ལ་རིག་ཚན་མང་པོ་ཡོད་རེད་པ། ད་སྐད་ཡིག་ངོས་ནས་རེད། སྐད་ཡིག་ལ་ཡིན་ན་རྒྱ་ཡིག་བོད་ཡིག་ཨིན་ཇི་ག་རེ་ཡིན་ནའི་རེད། ཨང་རྩིས་ཡིན་ནའི་རེད། དངོས་ཁམས་ཡིན་ནའི་རེད། ཁྱེད་རང་གི་ཆེད་ལས་ཀྱི་ད་སྦྱོང་བརྡར་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་ག་རེ་ལ་ཁག་པོ་ག་པར་འདུག་ང་ཚོ་ཁག་པོ་ཟེར་ཡ་དེ་ལ་གཡོལ་ཕྱིན་པ་ཡིན་ན། ང་ཚོའི་གི་དུས་ཚོད་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཚ་པོ་བ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཨང་དང་པོ་དེ་ང་རང་ཚོའི་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་པ་ནང་བཞིན། མཁས་པ་སློབ་པའི་དུས་ན་འདུག་ཟེར་དུས་ཙམ་པ། སློབ་སྦྱོང་བྱེད་པའི་སྐབས་སུ་འཕྲད་པའི་སྡུག་བསྔལ་འདི་ག་རེ་རེད་ལབ་དུས་ཙམ་པ། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། སྡུག་བསྔལ་འདི་ང་ཚོས་ངེས་པར་དུ་མྱང་དགོས་རེད་ཟེར་གོ་བ་རེད། བྱས་ཙང་ང་རང་ཚོ་ད་ལྟ་ཧར་ཝརཌ་སློབ་གྲྭ་ཆེན་མོའི་གི་མན་ངག་ནང་ལོགས་ལ་དེ་འདྲས་ཡོང་གི་འདུག་ག་སློབ་སྦྱོང་མ་བྱས་པའི་གི་སློབ་སྦྱོང་བྱས་པའི་གི་སྡུག་བསྔལ་དེ་གནས་སྐབས་ཙམ་རེད་དེ། སློབ་སྦྱོང་མ་ཤེས་པའི་གི་སྡུག་བསྔལ་དེ་ཚེ་གང་རེད་ཟེར་ཡ་ཅིག་ང་རང་ཚོ་འདི་ནས་བྱས་བྱས་སློབ་སྦྱོང་བྱས་བྱས་ལྷན་རྒྱས་ད་སྤྱི་ཚོགས་ཟེར་ཡ་འདི་སྒང་ལ་སླེབས་པ་དུས་ཚོད་རིང་པོ་གང་ཡང་ཡོད་མ་རེད། སྤྱི་ཚོགས་སྒང་ལ་སླེབས་དུས་ཙམ་པ་ང་ཚོ་ལ་ལག་པའི་ནང་ལོགས་ལ་འཇོན་ཐང་གང་ཡང་མེད་པ། ཀླད་པའི་ནང་ལོགས་ལ་ཤེས་ཡོན་གང་ཡང་མེད་པ། བསམ་གཞིག་གི་ནུས་པ་གང་ཡང་མེད་པ། སློབ་སྦྱོང་བྱས་པའི་འབྲས་བུ་གང་ཡང་མེད་པ་བྱས་བྱས་ང་ཚོ་སྤྱི་ཚོགས་ལ་ཐོན་སོང་ན། སྤྱི་ཚོགས་སྒང་ལ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་དུས་མཐོང་ཆུང་ཟེར་ཡ་གི་ཡུལ། ལས་ཀ་སྐྱུར་སྐྱུར་ཟེར་དེ་གས་ང་ཚོས་བྱེད་དགོས་ཡ་ཅིག་གཡོག་པོ་ག་པར་རྒྱུག་དགོས་ཡིན་ན་འདི་ང་ཚོས་རྒྱུག་དགོས་ཡ་ཅིག་ལ་100%་སླེབས་ཀྱི་རེད། ད་ཡིན་ནའི་ལ་ང་ཚོས་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མན་ངག་དེ་བེད་སྤྱོད་བཏང་བྱས། མཁས་པ་སློབ་པའི་དུས་ན་འདུག་ཟེར་ཡ་གི་སྡུག་བསྔལ་དེ་མྱངས་པ་ཡིན་ན། སློབ་སྦྱོང་ཧུར་ཐག་འབད་ཐག་བྱས་པའི་སྡུག་བསྔལ་དེ་མྱངས་པ་ཡིན་ན། དེ་གནས་སྐབས་ཙམ་རེད་ཟེར་གོ་ར། ལོ་གཉིས་གསུམ་ཅིག་འོན་ཀྱང་དེའི་འབྲས་བུ་དེ་ག་རེ་ལབ་དུས་ཙམ་པ་ཁྱེད་རང་གི་མི་ཚེ་གང་ལ་སྤྲོ་སྣང་ལྡན་པ་བྱས་བྱས་བེད་སྤྱོད་བཏང་ཡ་ཡོད་རེད་ཟེར། ད་ལེགས་བཤད་དེ་གོ་དོན་བྱས་པ་ཡིན་ན་དེ་འདྲས་ཅིག་རེད། བྱས་ཙང་ང་རང་ཚོས་ལེགས་བཤད་དེ་ངག་སྐྱོར་ཟིན། ལེགས་བཤད་དེ་ཁ་ནས་སྐྱོར་བ་བྱས། ལེགས་བཤད་དེ་ནང་དོན་སླེབས་དུས་ཙམ་པ་ང་ཚོས་སྒེར་བདག་ཤོར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཨང་དང་པོ་ག་རེ་ལབ་དུས་ཙམ་པ། ངས་གཏེར་མ་བཏོན་ཨ་བསམ་བྱས། ང་ལ་ད་ལྟ་མཐོ་འབྲིང་ལ་བསྡད་ཡག་གི་ལོ་1་གི་དུས་ཚོད་འདུག་ལོ་2་ཀྱི་དུས་ཚོད་འདུག་ལོ་3་གྱི་དུས་ཚོད་འདུག་དེའི་གི་ནང་ལོགས་ལ་ངས་ཉི་མ་རེ་རེ་བཞིན་གཞན་དང་མ་འདྲ་གི་འཕོ་འགྱུར་ཡོད་མགྱོགས། འགྱུར་ལྡོག་ཡོད་མགྱོགས་ཀྱི་སློབ་སྦྱོང་ཅིག་བྱེད་ཨ་བསམ་བྱས། ལྷན་རྒྱས་ཀྱིས་ངེས་པར་དུ་དམ་བཅའ་ཡན་ཆོད་ནས་བཞག་དགོས་ཡ་དེ་འགན་ལྗིད་པོ་རེད་བཞག